སྒོམ་སླ་ཞིག་གི་སྒོ་ནས་ཚིག་ཀ་དོན་མ་གཉིས་ཡང་མ་ཡུལ་རང་ཡུལ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་མང་པོ་ཅིག་གིས་སྒོམ་སླ་ཞིག་ཟེར་ཡ་འདི་མི་རིན་ཐང་ཅན། མི་རིག་གནས་ཅན། མི་བསམ་བློ་ཅན། མི་རིགས་ལ་བྱས་རྗེས་འཇོག་མཁན་ཞིག་མི་ཞིག་རེད་བསམ་ནས་དོ་ཁུར་འདྲ་བོ་དང་སྙིང་མང་འདྲ་བོ་མང་པོ་ཞིག་བྱས་ཡོད་ས་རེད། ད་ལྟ་ཚོ་གི་རེད། དེ་ལ་ངས་གསལ་བཤད་ཞིག་བཟོ་གི་ཡིན་ཟེར་གྱི་དེ་ཁོ་རང་གི་མི་ཚེ་གི་ལོ་རྒྱུས་འདྲ་བོ་ཞིག་ཨ་ནི་ངེད་གཉིས་གྲོང་ཁྱེར་རེ་ལྔ་རེ་ཆ་རྒྱུས་ཡོད་གི་རེད། གང་ལ་གང་འཚམ་ཞིག་ཡོད་གི་རེད་ཟེར་གྱི་དེ། དེ་ནས་ཁོ་2011ལོ་ལ་ངེད་གཉིས་དེ་ནས་མཉམ་དུ་བསྡད་པ་རེད། བླ་བྲང་ཚང་གི་མཁན་པོ་ཀརྨ་ལུང་རྟོགས་ཟེར་ཡ་ཞིག་ཡོད་རེད། ད་དེའི་ཟུར་ནས་བརྡ་སྤྲོད་ཞུས་པ་རེད། དེ་ནས་སྤྱིར་བཏང་ཁོ་རང་འདྲ་ཡིན་ན་ནས་ད་ཐུན་མོང་གི་རིག་གནས་ད་ཙི་གེ་ཙི་གེ་ཙི་ལྟ་མྱོང་ཡོད་རེད་མ་གཏོགས་པ་ད་ཐུན་མིན་གྱི་རིག་གནས་དེ་རྩ་བ་རང་ནས་ལྟ་མྱོང་ཡོད་མ་རེད་ཟེར་གྱི་དེ་ཡིན། སྤྱིར་བཏང་གི་སྒྲ་རིག་པ་ཟེར་ཡ་དེ་རིག་གནས་ཆེ་ཡ་ནང་ལ་ཡོད་རེད་དེ། ཡིན་ན་ཡང་ཁོ་རང་དེ་མཐའ་མ་འཁྱོལ་བ་མ་ཟད་ད་ཁོ་རང་ནི་གྲྭ་པ་ལོག་འདུག་བ། དེ་རེད་ཟེར་གྱི་དེ་ཡིན། རིག་གནས་ཀྱི་རྒྱབ་ལྗོངས་འདྲ་ཤེས་པ་ཡིན་ན་དངོས་གནས་ཀྱི་དེ་ནི་ཧ་ལས་དགོས་ཡ་ཡ་མཚན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། སློབ་མ་སྐྱེས་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན་ཁོ་རང་བྱེད་ཐུབ་ཀྱི་མ་རེད། བརྡ་སྤྲོད་ཀྱི་ཐོག་ནས་བྱེད་ཐུབ་ཀྱི་མ་རེད། སྒྲ་རིག་པ་གི་ཐོག་ནས་བྱེད་ཐུབ་ཀྱི་མ་རེད། ལོ་རྒྱུས་ཀྱི་ཐོག་ནས་བྱེད་ཐུབ་ཀྱི་མ་རེད། སྙན་ངག་གི་ཐོག་ནས་དེ་བས་ཀྱང་བྱེད་ཐུབ་ཀྱི་མ་རེད་ཟེར་གྱི་དེ་ཡིན། ཁོ་རང་གི་ད་སློབ་སྦྱོང་གི་ལོ་རྒྱུས་འདྲ་བོ་དེ་ཡིན། ཁོ་རང་གི་རྒྱབ་ལྗོངས་འདྲ་བོ་ཟེར་ན་འདྲ། བསམ་བློ་ད་ལྟ་འདྲ་བོ་ཞིག་རེད་ཟེར་ནས་བཤད་ཀྱི་དེ་ཡིན། ད་ཁོ་རང་གི་ང་ཡང་ལྷག་ཡོང་དེ་རིང་དེ་ནས་སྐྱག་པ་ལ་ཐུབ་ཚོད་བཟོ་གི་མིན། སྐྱག་པ་ལ་དེ་ནས་ཐུབ་ཚོད་བཟོས་པ་ཡིན་ན་དེ་ནས་དྲི་མ་བྲོ་གི་རེད་ཟེར། བདེན་པ་རེད། ངའི་སྐྱག་པ་དེ་ལྷག་ཏུ་ཁྱོད་དྲི་ངན་ཆེ་གི་རེད། མི་གཞན་པ་གི་སྐྱག་པ་དེ་རྩ་བ་རང་ནས་འདྲ་གི་མ་རེད། མི་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཁྱོད་རང་གི་ཆོས་ལུགས་ཁ་ལ་འཁྱེར་ནས་མང་ཚོགས་མགོ་སྐོར་ཡ་དང་། སྲོག་ལུགས་ཁ་ལ་འཁྱེར་ནས་སྒོར་མོ་བསྡུ་རུབ་བཟོ་ཡ་དང་། བྱང་སེམས་ཁ་ལ་འཁྱེར་ནས་དེ་ནས་མི་རིགས་ལ་ཞབས་འདྲེན་ཡོང་གི་རེད་ཟེར་ནས་ངས་སྐད་ཆ་དེ་དེ་ནས་ལབ་གི་རེད། དེ་ཁྱེད་རང་མ་དགའ་བ་དེ་ཚང་མ་གིས་ཤེས་གི་རེད་ཟེར་གྱི་དེ་ཡིན། དེ་ནས་ང་ཚོ་ལོ་ཆེན་བཻ་རོ་ཙ་ན་གི་སྐྱེ་ཡོད་བ། ཚོགས་ཐོག་ཏུ་རྒོལ་བ་གདམས་ངག་གི་མཚན་ཉིད་ཟེར་བ་དེ་ཁྱེད་རང་དེ་ནས་ཚོགས་ལ་ཕོག་པ་རེད། དེ་བཀོད་པ་གང་ཡང་ཡོད་གི་མ་རེད་ཟེར་གྱི་དེ་ཡིན། དེ་ནས་ཁྱེད་རང་གི་བཤད་སྟངས་ནས་དེ་ནས་མི་མང་པོ་ཅིག་གིས་བསམ་ན་ད་དུས་རྒྱུན་དེ་ནས་ང་གསེར་རྟ་ནས་ཐོན་ཡོང་པ་ཡིན། སློབ་སྦྱོང་བཟོས་པ་ཡིན་ཟེར་ནས་མང་པོ་ཞིག་ལབ་བསྡད་གི་རེད་དེ། དེ་ནས་ཁོག་པ་ནང་ལ་སེམས་ཡོང་གི་མགོ་ལ་ཀླད་པ་ཞིག་ཡོང་གི་ཞིག་ན་ཏན་ཏན་ཧ་གོ་གི་རེད་ཟེར་གྱི་དེ་ཡིན། བཤད་སྟངས་ནས་བླ་བྲང་དགའ་ཟེར་ཡ་དེ་དངོས་གནས་ཀྱི་བོད་མདོ་དབུས་ཁམས་གསུམ་དེ་ནས་གྲགས་བསྡད་པ་དེ་འདྲ་མཚན་ཉིད་སྐད་གྲགས་ཀྱི་ནང་འདྲ། ད་མདོ་ཕྱོགས་སྔགས་ཕྱོགས་གང་གི་ཐད་ནས་ཡིན་ན་ཧ་ལས་པ་གི་རྒྱ་ཆེ་བ་གཏིང་ཟབ་མོ་དེ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་ཅང་གི་དེ་ནས་ལྷ་ལྟ་ས་ལ་འདྲེ་ལྟ། འདྲེ་ལྟ་ས་ལ་ལྷ་ལྟ་ཟེར་བ་ནང་བཞིན་དུ་དེ་ནས་བཟང་པོ་ཡོད་ས་ལ་ངན་པ་ཡོད་རྒྱུ་དང་། ངན་པ་ཡོད་ས་ལ་བཟང་པོ་ཡོད་རྒྱུ་དེ་དེ་ནས་འཇིག་རྟེན་གྱི་ཆོས་ཉིད་འདྲ་བོ་རེད། དེ་རེད་དེ། ཁྱེད་རང་གི་དེ་ནི་བླ་བྲང་ཚོ་གི་ཅི་ཅི་ཡིན་མི་མི་ཡིན་བླ་མ་མང་ཚོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཟེར་ནས་མང་པོ་ཞིག་ལབ་བསྡད་པ་ཡིན་ན་དངོས་གནས་ཀྱི་ཁྱེད་རང་སྐྱེས་མི་ངོ་མ་ཚ་ན་ང་ཉན་མི་ངོ་ཚ་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་དེ་ནི་ཁྱོད་ཀྱི་ད་བླ་བྲང་ཚོ་ཁ་ལ་འཁྱེར། བླ་མ་མང་ཚོ་ཁ་ལ་འཁྱེར། མཁན་པོ་ཚུལ་ཁྲིམས་བློ་གྲོས་ཁ་ལ་འཁྱེར་ནས་དེ་ནི་མང་ཚོགས་ལ་ནི་དེ་ནི་གཡོ་སྒྱུ་ཁྲམ་གསུམ་འཁྲབ་ནས་ལས་བསྡད་གི་འདུག་དེ་ལ་ངས་ཁྱེད་རང་གི་དུས་ནམ་ཡང་དེ་འདྲ་གི་ལན་གི་སྤེལ་ཡོང་བ་ཡིན་ན་ངས་གི་ཏན་ཏན་གི་ཁྱེད་རང་དགག་པ་རྒྱག་གི་རེད། ཨོ་ངའི་ལྕགས་གྲི་ཆེན་པོ་ཡོད་རེད། ཁྱེད་རང་ལོ་གཅིག་གཉིས་ཙམ་བསྡད་ན་མ་གཏོགས་དེ་ནས་ཤི་ན་མི་ཤེས། དངོས་གནས་མི་ཤེས། ངའི་ལྕགས་གྲི་དེ་ཤི་རྒྱུ་རེད། ཁྱོད་མདུན་ལམ་ལ་བཀག་འགོག་བཟོ་གི་ཡོད་ས་རེད། དེ་ང་རང་གི་ཕུགས་བསམ་འདྲ་བོ་དེ་རེད། ཁྱོད་མདུན་ལམ་ལ་བཀག་འགོག་བཟོ་ཡ་དེ་རེད། དེ་བཟོ་ཐུབ་སོང་ན་དེ་ནས་ང་རང་གི་བསམ་དོན་འགྲུབ་སོང་བ་རེད་ཟེར་ཡ་འདྲ་བོ་ཞིག་དེ་ཡིན། དེ་ནས་ཚེ་སྐྱིད་དབང་མོ་ལ་ཡིན་ང་མ་ལེན་ཟེར། ཚེ་སྐྱིད་དབང་མོ་ངེད་གཉིས་ཤ་ཁ་ཁ་གྲི་སོ་སོ་རེད་འཛིང་གི་དེ། དེ་ནས་ཁྱེད་གཉིས་རྐུན་མ་ནང་ལ་ལག་མགོ་བརྗེ་རོགས། རྐུ་རྗེས་ནང་གི་ལག་མགོ་བརྗེ་རོགས་དེ། དེ་ནས་ཁྱོད་ལ་ཚེ་སྐྱིད་དབང་མོ་ཡོད་དགོས་རེད། དེ་མ་ལེན་ན་རྩ་བ་རང་ནས་མི་འགྲོ་ག་ད་ངས་འདི་དཔེར་ན་བཀའ་བརྒྱུད་པ་གི་དེ་ནས་དཔེ་ཆ་མི་ཤོད་རྡོ་རྗེ་གི་དེ་ནས་དབུ་མ་ལེན་དགོས་ན་རྗེ་རིན་པོ་ཆེ་གི་ངེས་པ་གི་དེ་ནས་དབུ་མ་དང་ཀུན་མཁྱེན་གོ་རམས་པའི་དབུ་མ་ལེན་དགོས་གི་ན་མ་གཏོགས་པ་རྩ་བ་རང་ནས་ཤེས་ས་འགྲོ་གི་མ་རེད་ཟེར་གྱི་དེ་ཡིན། ཁྱེད་གཉིས་དེ་ནས་ད་མདོར་ན་ང་ཚོ་ཁྲམ་རྒྱག་ན་མ་བཟོས་ན་ཅ་ལག་དེ་ནས་ཁྲམ་རྒྱག་སྐྱེལ་གི་ནོ་དེ་ཡིན་རྒྱུ་དེ་འདྲ་ཞིག་རེད་ཟེར་གྱི་དེ་ཡིན། འོ། དེ་ལ་ངས་དུས་ནམ་ཡང་གླེང་གི་རེད་ཟེར་གྱི་དེ་ཡིན། ད་ཡང་དེ་ན་ཁྱོད་རང་གི་སྐད་ཟིག་གང་གི་དེ་ནོ་ག་རེ་ལབ་འདུག་ཟེར་ན་ད། རྒྱ་གར་ལ་དེ་ནས་ངས་མཚན་གཏུག་གི་ཡིན། ཁྱོད་རང་སྐྱིད་པོ་བརྗོད་ན་དཔའ་ཤུགས་ཅི་ཞིག་བརྗོད་ན་ཞུ་ཤོག་འཛིན་གི་དེ། དེ་ནས་དེ་ཐོག་མ་དེ་ནས་རྐྱེན་འདྲ་བོ་སུ་ལ་ཐུག་པ་རེད་ཟེར་ན་སྒོ་ལྷ་ཞིག་ཁྱེད་རང་ཐུག་པ་རེད། ད་ཧ་གོ་དགོས་གི་རེད། དེ་ནས་ཁྱེད་རང་གི་དེ་ནས་ཁྱེད་རང་ཚོད་བཟུང་མ་ཐུབ་པ་སྐད་ཆ་མང་པོ་ལབ་རྒྱག་གི་མ་འདུག་པ། ང་གི་སྤུན་ཀྱག་དེ་ཚོ་གཏོང་གི་ཡིན་ཟེར། སྤུན་ཀྱག་དེ་ཚོ་གཏོང་ན་ངས་རྒྱ་གར་འཕྲད་ནས་གཏོང་གི་ཡིན་ཟེར་ལབ་པ་རེད་མ་གཏོགས་པ་ད་ག་རང་ངས་རྒྱ་གར་འཕྲད་ནས་གཏོང་གི་ཡིན་ཟེར་ནས་རྩ་བ་རང་ནས་ལབ་ཡོད་མ་རེད། དེ་ཁྱེད་རང་གི་ང་ལ་ཧམ་པ་གི་སྐད་ཆ་ཅིག་རེད་ཟེར་གྱི་དེ་ཡིན། གཉིས་པ་དེ་ད་ག་རེ་རེད་འདུག་ཟེར་ན། དེ་ནི་ང་རང་གི་ས་ཆ་འདྲ་ཡིན་ན་དེ་ནས་འཇོ་མདའ་རྫོང་གཏེར་སྟོན་ཤང་འོད་ཤིང་གྲོང་ཚོ་ནས་རེད། ཨོ། ཁྱེད་རང་སྤུན་ཀྱག་དེ་ཚོ་མངགས་ཡ་ཡོད་ན་མངགས་ཤོག་ཟེར་གྱི་དེ་ཡིན། སྤྱིར་བཏང་ཁྱེད་རང་གི་ཇག་ཚོགས་འདྲ་བོ་ཞིག་བཅོས་བསྡད་ས་རེད་བ། ཇག་ཚོགས་ཇག་པའི་ནག་ཚོང་གི་ལས་ཀ་ཟེར་ནས་རྒྱ་གར་གི་མི་མགོ་ཅོ་ལ་ཁ་དེ་ནས་ཡན་ལ་འགྲོ་ཚད་ཟིག་གི་མཉམ་ལས་ཀྱི་ལས་ཀ་མི་རིགས་ཀྱི་མཐུན་སྒྲིལ་ལ་གཏོར་བཤིག་དེ་ནས་རྒྱ་གར་གྱི་ལས་དོན་ལ་དེ་ནས་རྩ་རྫོགས་བོན་གྱི་དེ་ཚོ་དངོས་གནས་ཀྱི་ནག་ཚོང་ནང་ལ་ཕེབས་ཀྱི་རེད། དེ་ཉེས་པ་ཆེ་ཆེ་ཞིག་བརྩི་གི་རེད་ཟེར་གྱི་དེ་ཡིན། འོ་དེ་རེད། དེ་ནས་ཁྱེད་རང་གི་ཁ་ནས་དེ་ནས་ཕ་རྣམ་པ་ཙམ་དེ་ནས་ཁ་ནས་སྐད་ཆ་ཡག་པོ་བཤད། ལུས་ཀྱི་རྣམ་འགྱུར་འདྲ་བོ་ཡག་པོ་ཞིག་བསྟན་བསྡད་ཀྱི་རེད། དེ་དངོས་གནས་ཀྱི་ཁ་ལ་ཐུག་ན་དེ་ནས་འཇམ་པོ་འོ་མ་འདྲ་ཞིག་ཁོག་ལ་ཐུག་ན་དེ་ནས་ཚེར་མ་ལས་ཀྱི་རྩུབ་པའི་གི་མི་ངན་དེ་འདྲ་ཞིག་རེད་ཟེར་གྱི་དེ་ཡིན། དངོས་གནས་ཀྱི་རེད། དེ་ནི་ང་ཚོ་མང་ཚོགས་རྣམ་པ་ཡིན་ན་ད་འདི་གི་རེད་དེ། སྒང་ལྷ་ཞིག་གི་རེད་མ་རེད། དེ་གི་ནང་ཁོ་རང་ཇག་པ་འདྲ་བོ་ཞིག་རེད་འདུག་ཟེར་མ་རུང་པ། ད་བླ་མ་ཡིན་བླ་མ། གོང་མ་ཡིན་གོང་མ་ཟེར་བ་ནང་བཞིན་དུ་དེ་ནས་ཨ་རིའི་ཆང་བཙོན་ཁེངས་པ་ཁེངས་པའི་ཆང་བཙོན་བ་མོ་བཟོ་ནས་དེ་ནས་བང་འདྲ་བོ་ཞིག་སྦྲེལ་ནས་དེ་འདྲ་ཇག་པ་མང་པོ་ཞིག་དྲ་ཐོག་ཐོན་གི་འདུག་དེ་ཚོ་གི་རེད། དེ་ལ་ང་ཚོ་མུ་མཐུད་ནས་རྒོལ་རྡུང་གཏོང་རྒྱུ་དེ། དེ་ནས་འབྲོག་པ་མང་ཚོགས་ཡིན་ན་དམིགས་འབེན་འདྲ་བོ་རེད། ང་རང་གི་དམིགས་འབེན་འདྲ་བོ་ཞིག་དུས་རྒྱུན་བཟང་བསྡད་གི་ཡོད། རྟག་པར་འདི་ལ་སྐད་ཆ་བཤད་ཡ་རེད། འདི་གི་ཐོག་ལ་ད་རྒོལ་ལན་སློག་ཡ་དེ་ང་ཚོ་འོས་འགན་ཞིག་རེད་ཟེར་གྱི་དེ་ཡིན། དེ་ནས་ང་ཚོ་ཇག་པ་འདི་ཚོ་དུས་ནམ་ཡང་དངོས་གནས་ཀྱི་རྒྱལ་ཁབ་ཀྱི་ཡང་རྩ་རྫོགས་བཟོ་གི་རེད་ལ། ང་ཚོ་མི་རིགས་ཀྱི་རྩ་རྫོགས་བཟོ་དགོས་ཀྱི་འདུག་མ་གཏོགས་པ་མི་རིགས་ཀྱི་དེ་ནས་ཆོས་དང་རིག་གཞུང་འདི་ལ་དེ་ནས་གནོད་འཚེ་ཆེན་པོ་ཞིག་ཡོད་པ་དེ་དེ་ནས་གཏན་འཁེལ་རེད་ཟེར་གྱི་དེ་ཡིན། ད་སྤྱིར་བཏང་ཁོ་རང་དེ་ནས་ད་གསུངས་པ་ན་དེ་ཡིན་ན་ང་རང་སྲོག་བླུ་བཟོ་ཚར་ནས་དེ་ནས་འབའ་སོང་རྗེས་དེ་སྲོག་བླུ་གི་སྒོར་མོ་ཟོས་པ་མ། སྦྱིན་པ་ལོངས་སྤྱོད་ཁྲིད་ཀྱི་དེ་ཞེས་པའི་སྐབས་སུ་ལམ་དེ་བསྟན་པ་ནང་བཞིན་དུ་ཕ་ལ་སྦྱིན་པ་བཏང་ན་མ་ལ་ལོངས་སྤྱོད་འཇོག་སོང་ཟེར་ནས་བཤད་ཀྱི་འདུག་སྟེ། དེ་ལ་དངོས་གནས་ཀྱི་ང་རང་རྩ་བ་རང་ནས་ངོས་ལེན་མེད་ཟེར་གྱི་དེ། སྤྱིར་བཏང་སྦྱིན་པ་བཏང་ན་ལོངས་སྤྱོད་འཇོག་རྒྱུ་དེ་ང་ཚོ་ཁས་ལེན་གྱི་རེད་དེ། འོན་ཀྱང་དེ་ནས་ང་ཚོ་འདི་ལོ་ངོ་2000་གི་ཁ་རླངས་ཙམ་ནས་རིང་སྟེ། དེ་ནས་སྦྱིན་པ་བཏང་། ལྷ་ལ་མཆོད་པ་ཕུལ། སྤྲང་པོ་ལ་སྦྱིན་པ་བཏང་ནས་ཐོན་ཡོང་པ་རེད་དེ། དེ་ནས་མི་རིགས་ནང་ནས་ཀྲུང་གོ་རྒྱལ་ཁབ་ལ་ད་མི་རིགས་56་ཙམ་ཡོད་གི་རེད་དེ། དེ་ནང་ནས་ཆེས་ཐབས་སྐྱོ་ཤོས། རིག་གནས་མེད་ཤོས། འཇོན་ཐང་མེད་ཤོས། དཔལ་འབྱོར་མེད་ཤོས་དེ་ང་ཚོ་བོད་པ་ཚོ་ཆགས་འདུག་པ། ད་ཁོ་རང་དགའ་བ་སྐྱེ་རེད་ཟེར་གྱི་དེ་ཡིན། སྤྱིར་བཏང་ནས་ད་ཁྱེད་རང་གི་སྐད་ཆ་དེ་དངོས་གནས་ཀྱི་ང་རང་ཚིག་གཅིག་ཀྱང་ཡིད་ཆེས་མེད་ཟེར་གྱི་དེ་ཡིན། མཐར་གཏུགས་ན་ཡིད་ཆེས་ག་རེ་ཟིག་མེད་ཟེར་གྱི་དེ་ཡིན། ཕ་རོལ་པོ་མྱི་ཐམས་ཅད་ཡིན་ན་འདི་ལ་ཡིད་ཆེས་མ་བཟུང་མ་གཏོགས་པ་ང་རང་ཚོ་ལ་དེ་ནི་གནོད་པ་མ་གཏོགས་ཕན་པ་གང་ཡོད་པ་མ་རེད་ཟེར་གྱི་དེ་ཡིན། ང་ཚོ་འཇིག་རྟེན་ལ་གཏམ་དཔེ་ཞིག་ཡོད་པ། ཤ་རྒྱུས་པའི་ནང་ཟེར་ཡ་དང་། དེ་ནི་མྱི་ནང་མའི་ཕ་བོང་ཟེར་ཡ་ཞིག་ཡོད་པ། དེ་ནང་བཞིན་རེད། ད་འདི་རེད་ལ་གཟབ་གཟབ་ཞིག་བཟོ་ནས། ཕ་བཟང་པོ་ཐམས་ཅད་འདི་ཚོ་གི་རྗེས་ལ་མ་རྒྱུག་འདི་ཚོ་ལ་དམ་རྫས་རྐང་འགྲོ་སྙེ་མ་ཡིན་གྱི་ལ་སོགས་པ་འདི་ཚོ་ད་མཚམས་འཇོག་བཟོས་ན་ཡག་པོ་རེད་མ་གཏོགས་པ། ད་འདི་ཚོ་མུ་མཐུད་ནས་འདི་འདྲ་བཟོ། དེ་ནས་རྐུ་མ་ལོན་ནས་རྐུ། ཇག་པ་ལོན་ནས་ཇག་པ། ཁྲམ་པ་ལོན་ནས་ཁྲམ་པ་ལོན་སོང་པ་ཡིན་ན་ང་ཚོ་མི་རིགས་འདི་ཏན་ཏན་གི་དེ་ནས་རེ་བ་མེད་ཡ་འདྲ་བོ་ཞིག་ཆགས་འགྲོ་གི་རེད། དེ་ཡིན་དུས་རྣམ་པ་ཚང་མ་གི་དེ་ནས་ང་གི་བཤད་པའི་སྐད་ཆ་འདི་མགོ་ནས་མཇུག་བར་ནས་ཉན་ནས་དེ་ནས་འབྲོག་པ་མང་ཚོགས་ས་ཁུལ་དེ་ཚོ་ལ་ལྷག་པར་ཅན་དུ་དེ་ནས་རིན་ཡོད་གི་མ་རེད། ཕར་ཚུར་ལ་བརྒྱུད་སྐུར་དང་བརྒྱུད་སྐུར་བཟོ་རོགས་དེ་འདྲ་ཞིག་བྱེད་ཟེར་གྱི་ད་མཐའ་མཇུག་དེ་འདྲ་ཞིག་ཡིན། དེ་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་གྱི་དེ་ཡིན། དེ་ནས་མ་འོངས་པ་ཡིན་ན་ཡང་ཁོ་གི་སྐད་ཆ་བཤད་ད་སྲོག་བླུ་ཡིན་ཟེར་བ་འདྲ་བོ། གསེར་རྟ་བླ་རུང་ཁ་ལ་ཆེད་སྐད་ཆ་བཤད་ཡ་འདྲ་བོ་དང་། ད་ནེ་པཱལ་རོགས་སྐྱོར་ཡིན་ཟེར་ཡ་འདྲ་བོ་ཞིག་ད་མང་པོ་ཞིག་ལས་བསྡད་ཀྱི་འདུག་པ། ད་རྫུན་མ་རེད། དེ་ཚོ་ཇོ་བོ་རིན་པོ་རྫུན་མ་རེད། ཏན་ཏན་གྱི་རྫུན་མ་རེད། ད་ཁྱེད་ཚོ་དྲ་ཐོག་ན་ཅ་ལག་ཉོ་ཡ་འདུག་པ། ཅ་ལག་དེ་ནས་སྐྱེ་ཉོས་ན་སྐྱེ་བཞིན་རིན་མེད་ཡ་ཟེར་ཡ་འདྲ་བོ་དང་། ཨོ་ཡ་ང་ལ་དེ་ནས་དམ་རྫས་རྐང་འགྲོ་ཚོགས་ཀྱི་རྒྱག་ཡོང་པ་ཡིན་ན་དེ་ལ་རིན་མེད་ཀྱི་ཐོག་ནས་ཅ་ལག་ཡིན་ཟེར་ཡ་འདྲ་བོ། དེ་ཚོ་རྫུན་རེད། ཕ་མ་བུ་རྒྱུད་ཀྱི་བར་ལ་ཅ་ལག་ཡིན་རེད་བཟོ་ཡ་ད་ཧ་ཅང་ཉུང་ཉུང་འདྲ་བོ་ཞིག་ཆགས་བསྡད་ཀྱི་རེད། རེད་ལེ། ད་དེ་རེད། དེ་གཟབ་གཟབ་ཡག་པོ་ཞིག་གནང་རོགས་བྱེད་ཟེར་གྱི་དེ་ཡིན། འོ་མཇུག་མཐའ་དེ་ནས་རྨོངས་པ་རྨོངས་རྒན། དེ་ཚོ་གི་འོག་ལ་མ་ཚུད་རོགས་གནང་ཟེར་རྒྱུ་དེ་ཡིན། ཁྱེད་རང་དེ་ནས་སྦྱིན་པ་གཏོང་རྒྱུ་གི་སྒོར་མོ་ཡོད་ན། རང་གི་རྩ་བའི་བླ་མ་རང་གི་ཉེ་འཁོར་གི་དེ་ནས་ཉམ་ཐག་གི་ནད་པ་ཡོད་གི་རེད། དེ་ཚོ་ལ་གཏོང་མ་གཏོགས་པ་དྲ་ཐོག་གི་དེ་ཚོ་ལ་སྒོར་མོ་མ་གི་མ་གཏོགས་100%དེ་ནས་ཁོང་ཚོ་གི་ཟ་རྒྱུ་ཡིན་པ་ཁོ་ཐག་རེད་ཟེར་རྒྱུ་དེ་ཡིན། སྲོག་བླུ་ཡིན་ན་དེ་ནས་སོ་སོ་ད་དབྱར་ཁར་ཡར་བྲོས་པ་ནས་དེ་ནས་སོ་སོ་ས་ཆ་གང་ཡོད་པ་དེ། དེ་ན་ལ་ད་སྲོག་ཆགས་འདྲ་མིན་ཐོན་ཡག་གི་རེད། དེའི་སྐབས་སུ་མ་བསད་ནས་དེ་ནས་སྔོ་ལོག་ལ་སྐྲག་མོ་མ་བརྒྱུད་ནས་དེ་ནས་སྲོག་བླུ་བཟོས་བསྡད་པ་ཡིན་ན་ཡག་པོ་རེད་ཟེར་རྒྱུ་དེ་ཡིན། དཔལ་འབྱོར་མེད་ན་ཟེར་ཡིན། དེ་ནས་དཔལ་འབྱོར་ཡོད་པ་ཡིན་ནའང་ཆ་རྐྱེན་ནི་གང་ལ་ཁོང་ཚོ་གི་ལྡན་བསྡད་པ་ཡིན་ན་དེ་ནས་ད་སྲོག་བླུ་རྟ་ནོར་ལུག་གསུམ་རེད། སྲོག་བླུ་ན་དེ་ནས་རང་གི་དངོས་སུ་འཚོང་ནས་དེ་ནས་སྲོག་བླུ་དགོས་ས་རེད་མ་གཏོགས་པ་མྱི་གཞན་པ་ལ་བསྐུར་ཡག་བསྐུར་རྒྱུ་དེ་ད་འགྲིག་གི་མི་འདུག་ཟེར་ནས་མཇུག་མཐའ་དེ་འདྲ་ཅིག་ཤོད་གི་ཡོད། རྣམ་པ་ཚོ་སྤྱིར་བཏང་གི་ངའི་སྐད་ཆ་འདི་ལ་ཡིད་ཆེས་མཐའ་གཅིག་ཏུ་བཟོ་དགོས་ཟེར་རྩ་བ་རང་ནས་ལབ་གི་མེད། བདེན་ཚིག་ཡོད་ན་བྱིས་པའི་ངག་ཀྱང་ཉན། མ་བདེན་འགའ་ན་རྒྱལ་བའི་བཀའ་ཡི་ཤོག་མཛད་ཡོད་དུས། དེ་ནས་དེའི་ནང་ཡོད་རེད་ཡ། རྣམ་པ་ཚོ་གི་མགོ་མཇུག་བར་གསུམ་དུ་ཡང་དག་པ་ཞིག་གསན་གཟིགས་གནང་རྒྱུ་དེ་ང་རང་སྙིང་ཁོང་ནས་རེ་བ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ། ཨོ་ལགས་སོ།